ད་དེ་ལ་སྣང་བ་བསམ་ངོར་བདེན་པ་ཙམ་དུ་གྲུབ་པ་ཟེར་ཡ་དེ་རེད། གཉིས་པ་ནི། བློ་དེ་ལ་སྣང་བའི་སྤྱི། ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན། བསམ་པའི་དབང་གིས་བདེན་པར་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ། བློ་ཡི་སྣང་བ་གང་ཞིག་དམ་པའི་དོན་དུ་མི་བདེན་པའི་ཕྱིར་གསུངས། རེད་པ། དེ་འདྲའི་གསུངས་དུས། དེ་ལ་བསམ་པའི་དབང་གིས་ནི་སྤྱི་ཡོད་པ་ནི་རབ་ཏུ་བསྒྲགས། རེད་པ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ལབ་ན་དོན་དམ་བདེན་པའི་སྒྲ་བཤད། རེད་པ། དོན་དམ་བདེན་པའི་སྒྲ་བཤད་དེ་ལ། བློ་དེ་ལ་སྣང་བའི་སྤྱི་ཤིང་མ་ཡིན་ལས་ལོག་པར་སྣང་བ་ལྟ་བུ་དེ། དཔེར་ན། རྟོག་པ་དེའི་དབང་གིས་རེད་པ། རྟོག་པ་ཁོ་རང་ལ་བདེན་པར་ལྟ་བུ་སྣང་གི་ཡོད་རེད། རྟོག་པ་ལ་བདེན་པར་ལྟ་བུ་སྣང་ཟེར་ཡ་དེ་ག་རེ་རེད་ཟེར་ན། རྟོག་པ་ཁོ་རང་ལ་སྣང་བ་དེ་ཉིད་དོན་རང་མཚན་ལྟ་བུ་སྣང་གི་ཡོད་པ་སོང་ཙང་བདེན་པར་ལྟ་བུ་སྣང་ནི་བདེན་པར་ཡོད་པ་རབ་ཏུ་བསྒྲགས་པ་ཙམ་རེད། མ་གཏོགས་བློ་ཁོ་རང་གི་དེ་འདྲའི་སྣང་བ་དེ་དོན་དམ་པར་བདེན་པ་མ་རེད་ལབ་ཡོང་དུས་དོན་དམ་བདེན་པའི་སྒྲ་བཤད་དེ་ག་འདྲ་ཞིག་ནས་སླེབས་དགོས་པ་རེད་ཟེར་ལབ་ན། འོ་དེ་འདྲ་ཡིན་ཙང་དེ་འདྲའི་དེ་བདེན་པ་ཡོད་པ་ཙམ་བསྒྲགས་པ་རེད་མ་གཏོགས་བདེན་པ་མ་རེད། དེ་གང་ཟེར་ན་བློ་རྟོག་པ་དེའི་བསམ་པའི་དབང་གིས་བདེན་པ་ཡོད་པ་བསྒྲགས་པ་རེད་མ་གཏོགས་དམ་པའི་དོན་དུ་བདེན་པ་མ་རེད། ཨ་ནི་འོ་ན་བདེན་པ་ག་འདྲ་རེད་ཟེར་ལབ་ཡོང་དུས་འོ་ད་དེ་ལ་ཨ་ནི་ཤིང་འཛིན་མངོན་སུམ་ལྟ་བུ་དེ་དོན་དམ་བདེན་པ་ཞེས་པའི་ཚིག་ཟུར་གྱི་དོན་དམ་དང་། དེའི་ངོར་ཨ་ནི་སྣང་ཚུལ་དང་གནས་ཚུལ་མཐུན་པའི་བདེན་པ་ཡིན་ཙང་ཨ་ནི་དོན་དམ་བདེན་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཤིང་རང་མཚན་དེ་དོན་དམ་བདེན་པ་རེད་ཟེར་ཡ་དེ་ཏག་ཏག་སླེབས་ཡོད་རེད། དམ་པའི་དོན་དུ་མི་བདེན་པའི་ཕྱིར། ཤིང་གི་སྤྱི་འཛིན་གྱི་རྟོག་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེའི་མཚན་གཞི། ཤིང་རང་མཚན་དང་ཤིང་གི་སྒྲ་དོན་གཉིས་ཡོད་ཀྱང་། སྣང་བ་དེ་ཉིད་སྒྲ་དོན་དང་བསམ་ངོའི་བདེན་པ་ཙམ་ཡིན་ལ། དེ་སྣང་གི་བློ་ནི། རེད་པ། ཤིང་གི་སྤྱི་འཛིན་གྱི་རེད་པ། ཤིང་འཛིན་རྟོག་པ་དེ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་གི་ཡོད་རེད། དེ་འདྲའི་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡི་མཚན་གཞི་ལ་ཤིང་རང་མཚན་ཡོད་རེད། ཤིང་གི་སྒྲ་དོན་ཡོད་རེད། རེད་པ། ཤིང་གི་སྒྲ་དོན་དེ་ཡང་ཤིང་མ་ཡིན་པ་ལས་ལོག་པར་སྣང་གི་ཡོད་རེད། ཤིང་རང་མཚན་གསལ་བ་རྫས་ཐ་དད་པ་དེ་ཚོ་ཡང་ཤིང་མ་ཡིན་པ་ལས་ལོག་པར་སྣང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཁོ་ལ་ཡ་རང་མཚན་དང་མཚན་ཁོ་རང་བ་ལ་བྱེ་བྲག་ལ་ཡ་སྤྱི་མཚན་གཉིས་ཡོད་རེད། ཡིན་ན་ཡང་སྣང་བ་དེ་ཉིད་ཨ་ནི་སྒྲ་དོན་དང་བསམ་ངོའི་བདེན་པ་ཙམ་རེད་མ་གཏོགས་ཨ་ནི་དོན་དམ་དུ་གྲུབ་པ་མ་རེད། ཡིན་ལ། དེ་སྣང་གི་བློ་ནི་རེད་པ། དེ་འདྲའི་ཨ་ནི་ཤིང་མ་ཡིན་ལས་ལོག་པར་སྣང་བ་སྣང་ས་གི་བློ་རེད་པ། ཤིང་འཛིན་རྟོག་པ་དེ་ནི་ཀུན་རྫོབ་ཀྱི་སྒྲ་བཤད་པའི་གཞི་ཡིན་གྱི་འཇུག་པ་མ་ཡིན་ཏེ་དོན་དམ་པར་གྲུབ་པའི་ཕྱིར་རོ། རེད་པ། ཀུན་རྫོབ་བདེན་པ་ཞེས་པའི་ཚིག་ཟུར་གྱི་ཀུན་རྫོབ་ཟེར་ནས་སྒྲ་བཤད་པའི་གཞི་རེད་མ་གཏོགས་ཨ་ནི་ཀུན་རྫོབ་ཞེས་ཁོ་ལ་སྒྲ་རྒྱག་ཡོད་རེད་མ་གཏོགས་དོན་དག་ཁོ་ཀུན་རྫོབ་མ་རེད། ཀུན་རྫོབ་མ་ཡིན་པ་དེ་ག་རེ་རེད་ཟེར་ན་ཨ་ནི་ཀུན་རྫོབ་ཞེས་པའི་སྒྲ་འཇུག་པ་མ་རེད། དོན་དམ་པར་གྲུབ་པ་མ་རེད། དོན་དམ་པར་གྲུབ་ཀྱི་རེད། ཁོ་རང་དོན་དམ་པར་གྲུབ་ཏུ་ཡོད་པ་སོང་ཙང་ཨ་ནི་ཁོ་ཀུན་རྫོབ་མ་རེད་གསུངས་དེ་བྱས། གསལ་བ་རང་མཚན་རྣམས་ནི་བསམ་ངོའི་བདེན་པ་ཙམ་མ་ཡིན་ཏེ་གསུངས། རེད་པ། གསལ་བ་རང་མཚན་ཨ་ནི་ཤིང་གསལ་ཤ་ཤུག་ལ་སོགས་པ་དེ་ཚོ་བསམ་ངོའི་བདེན་པ་ཙམ་མ་ཡིན་ཏེ་རང་གི་གནས་ཚོད་བདེན་པར་གནས་པས་སོ་ཟེར་དུས་རང་གི་གནས་ཚོད་ལ་དོན་དམ་བདེན་པ་ཆགས་བསྡད་ཡོད་རེད། ཁོ་བདེན་པ་རེད། གཞུང་འདི་དག་ནི་ཀུན་རྫོབ་དང་བདེན་པའི་སྒྲ་བཤད་འཇུག་སྟོན་པ་ཡིན་ལ། རེད་པ། ད་ལྟ་འདི་གཞུང་འདི་དག་ནི་ཟེར་ས་གི་གཞུང་དེ་ལ་ཐ་དད་དངོས་རྣམས་ལ་བརྟེན་ནས་ཞེས་པའི་ཤོ་ལོ་ཀ་གཉིས་བྱས། ཀུན་རྫོབ་བདེན་པའི་སྒྲ་བཤད། དེ་ལ་བསམ་པའི་དབང་གིས་ནི་སྤྱི་ཡོད་པ་ནི་རབ་ཏུ་བསྒྲགས་ཞེས་དོན་དམ་བདེན་པའི་སྒྲ་བཤད་བསྟན་པའི་ཨ་ནི་གཞུང་འདི་དག་ཨ་ནི་ཀུན་རྫོབ་དང་བདེན་པའི་སྒྲ་བཤད་འཇུག་སྟོན་པ་ཡིན་ལ། གཞུང་གཞན་དུ་ད་དབུ་མ་འཇུག་པ་ལྟ་བུ་རེད། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཞེས་དང་། ད་དེའི་སྐབས་སུ་གཏི་མུག་བདེན་འཛིན་ལ་བཞག་ནས་བདེན་འཛིན་དེ་རང་བཞིན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པ་ཡིན་ཙང་ཨ་ནི་ཀུན་རྫོབ་ཞེས་པའི་བཤད་པ་ཡིན་ཙང་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཞེས་དང་། ཡང་གཞན་དུ། གང་ཞིག་གིས་སམ་གང་ཞིག་ལ་འདི་བདེན་གཉིས་ཡིན་པ་ཡོད་དྲན་སོང་། ཡང་དག་སྒྲུབ་བྱེད་ཀུན་རྫོབ་འདོད་ཅེས་དང་། ཡང་དག་པར་མཐོང་བའི་དོན་ཡང་དོན་ཡང་དག་པར་མཐོང་བ་ལ་སྒྲིབ་པར་བྱེད་པའི་ཆ་ནི་ཀུན་རྫོབ་ཅེས་བཤད་པ་རེད་པ། ཅེས་དང་ཅེས་གསུངས་པ་ལྟར་རོ། འདིར་ཡང་གསུངས་དུས་རྣམ་འགྲེལ་གྱི་གཞུང་འདིར་ཡང་། འགྱུར་ཉིད་དུ་ཟེར་དུས་འགྱུར་དང་པོ་དེ་སྨྲ་འགྱུར། སྨྲ་འགྱུར་ཟེར་ཡ་དེ་རྨ་དགེ་བའི་བློ་གྲོས་ཀྱི་ཨ་ནི་ད་ལྟ་ང་ཚོ་ནམ་རྒྱུན་རྨ་གཡོ་གཙང་གསུམ་ཟེར་ཡ་ཅིག་ཡོད་པ། ཕལ་ཆེར་དེ་ཡིན་པ་རེད། རྨ་གཡོ་གཙང་གསུམ་གྱི་ནང་ཚན་གྱི་རྨ་དགེ་བའི་བློ་གྲོས་ཟེར་མཁན་དེ་ཡིན་པ། སྤྱིར་བཏང་རྨ་ཟེར་ཡ་དེ་ལ་དེ་རྨ་རིན་ཆེན་མཆོག་ཟེར་མཁན་ད་ལྟ་སད་མི་མི་བདུན་གྱི་ནང་གཅིག་འདུག་བ། ཡང་རྨ་གཡོ་གཙང་གསུམ་ཟེར་ནས་ལོ་ཙཱ་བ་གསུམ་མཉམ་དུ་འདུག་བ། འོ་དེ་ཡིན་ཙང་ཕལ་ཆེར་རྨ་དགེ་བའི་བློ་གྲོས་རེད། ད་དེ་ཡིན་རྒྱུ་རྨ་དགེ་བའི་བློ་གྲོས་རེད། ཨ་ནི་སྨྲ་འགྱུར་དུ་ཨ་ནི་གཞུང་སྔ་མ་ཟེར་དུས་ཡི་གེ་སྒང་དེ་ལ། ཀུན་རྫོབ་དེ་དག་ཐ་དད་གཞན་གྱི་ངོ་བོ་སྒྲུབ་བྱེད་པ་ཨ་ནི་ག་ས། ཐ་དད་དངོས་རྣམས་ལ་བརྟེན་ནས་དོན་གཅིག་དོན་དུ་སྣང་བའི་བློ། གང་གིས་རང་གི་ངོ་བོ་ཡིས་གཞན་གྱི་ངོ་བོ་སྒྲུབ་བྱེད་པ་ཟེར་ཡ་གི་ཚིག་དེ་ལ། ཨ་ནི་གཞན་གྱི་ངོ་བོ་སྒྲུབ་བྱེད་པ་ཀུན་རྫོབ་དེ་དག་ཐ་དད་ཀྱང་ཟེར་ནས་འོ་འདུག་ཟེར་ནས་ཚིག་དེ་འདྲ་འདུག་དེ་ཡིན་ཙང་དོན་དག་ད་ག་རང་གཅིག་པ་ཡིན་གསུངས། ཐ་དད་ཀྱང་ཞིག་པར་ཡོད་དོ་གསུངས་རྒྱུ་བྱས། དེ་གི་དེ་ལ་སྣང་བ་ནི་བསམ་ངོར་བདེན་པ་ཙམ་དུ་གྲུབ་པ། ས་བཅད་དེ་བྱས། དེ་གི་སྒྲ་ཤེས་འཇུག་སྟོན་ཚུལ་དེ་གཉིས་བྱས། ད་འདི་ལ་གསུམ་པ་ནི་དོན་དམ་དུ་བདེན་པ་དགག་པ་ཟེར་ཡ་དེ་ལ་རེད། དངོས་དང་། ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པའོ། ད་དང་པོ་ནི་གསུང་བར་ད་དོན་དམ་བདེན་པ་དགག་པ་དེ་ལ་དངོས་དེ་ལ། ད་རྩ་བ་བཤད་ན། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་ཞིག་ནི་སྣང་བ་མེད། དེ་བར་དུ་བྱས། ད་དང་པོ་ནི་རྩ་བའི་ཚིག་འགྲེལ་ལ་ཡ། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པ། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ནི་ཆོས་ཅན། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་གསུངས་རེད་པ། ག་རེ་རེད་ཟེར་ལབ་ན་ཤིང་གི་སྤྱི་བློ་ཡིས་དངོས་གནས་ཀུན་བརྟགས་པ་རང་རེད། རེད་པ། ཤིང་གི་སྤྱི་བློ་དེ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་སྣང་གི་ཡོད་རེད། སྣང་བ་དེ་ཤིང་རང་མཚན་མ་རེད་དེ། ཡིན་ན་ཡང་ཤིང་རང་མཚན་དང་གཅིག་གཅིག་རང་གཅིག་དངོས་གནས་དྲང་གནས་ཤིང་རང་མཚན་ཡིན་པ་ལྟ་བུ་ཅིག་སྣང་གི་ཡོད་རེད། ཀུན་བརྟགས་པ་རང་རེད། དེ་འདྲའི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཆོས་ཅན། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། དེ་ལ་ང་རང་ཚོ་ནམ་རྒྱུན་སྣང་བ་དེ་དོན་དམ་དུ་དམ་པའི་དོན་དུ་མེད་པར་སྒྲུབ་པའི་རྩ་བའི་རྟགས་གཅིག་དེ་རེད། རེད་པ། རྩ་བའི་རྟགས་དེ་རེད། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། དེ་ནི་ཕྱོགས་ཆོས་སྒྲུབ་པའི་རིགས་པ་ཟེར་ན་འདྲ། རྟགས་སྒྲུབ་ཀྱི་རིགས་པ་གཅིག་རེད། དེ་དང་རྫས་ཐ་དད་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་རང་གི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། ཨ་ནི་དེ་རྟགས་སྒྲུབ་ཀྱི་རིགས་པ་གཉིས་པ་དེ་རེད། རེད་པ། དེ་བྱེད་དུས་གོང་ལ་ཨ་ནི་འདི་གཞན་དང་གནད་འགག་གང་ཡང་མི་འདུག་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པར་སྒྲུབ་ཡོང་དུས། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར་ཡ་དེ་སྦྱོར་འགོད་ཅིག་བཀོད་པ་ཡིན་ན། རྟགས་སྦྱོར་ཅིག་བཀོད་པ་ཡིན་ན་ག་འདྲ་ཞིག་བཀོད་དགོས་ཀྱི་རེད་ད། རེད་པ། ནམ་རྒྱུན་དོགས་སློང་དེ་བྱེད་ཀྱི་རེད། ད་དཔེར་ན་ཁ་ཤས་ཀྱིས་འདི་འདྲ་ཟེར་ནས། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་དང་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར་ནས་རྟགས་སྦྱོར་བཀོད་ཀྱི་རེད་ཟེར་ལབ་ན་རྟགས་དེ་ལ་ཁྱབ་པ་མི་འདུག་གསལ་བ་རྫས་ཐ་དད་པ་དང་ཕན་ཚུན་རྗེས་སུ་མི་འགྲོ་ན། ཨ་ནི་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པས་ཁྱབ་ཀྱི་མི་འདུག་གསལ་བ་རང་མཚན་ཁོ་རང་མ་ཡིན་པ་ལས་ལོག་པ་དེ་ཆོས་ཅན་ཟེར་ན་འགྲིག་གི་རེད། རེད་པ། དེ་ཁྱོད་རང་ཚོ་སེམས་ལ་ཤར་གྱི་འདུག་བ་གོ། རེད་པ། དེ་འདྲ་ཡིན་ཙང་གཞི་ག་འདྲ་ཅིག་ཡིན་ན་ཡང་གཞི་གྲུབ་ན། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་བའི་ཆ་རེད་དེ། རེད་པ། ཤར་ཕྱོགས་གཉིས་ཡིན་པ་ཅིག་ཆོས་ནི་ཤེས་བྱ་ལ་མི་སྲིད་པ་ཡིན་ཙང་གཞི་གྲུབ་ན་ཤར་ཕྱོགས་གཉིས་ཡིན་པ་མེད་པའི་ཆ་རེད་བ། གསལ་བ་རང་མཚན་དང་ཕན་ཚུན་རྗེས་སུ་མ་འགྲོ་བ་ཡིན་ན་ཡང་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པའི་ཆ་གི་མི་འདུག་འདི་ག་འདྲ་རེད་ཟེར་ལབ་ནས་དོགས་པ་བྱེད་ཀྱི་རེད། དོགས་པ་བྱེད་ཡོང་དུས་འདི་རྒྱལ་ཚབ་རིན་པོ་ཆེས་བཀོད་བཞག་རྒྱུ་གི་གཞུང་འདི་ཁ་ཐུག་ཡར་ཀློག་བཞག་པ་ཡིན་ན་ཁྱབ་པ་ཡོད་རེད་དེ། ག་རེ་རེད་ཟེར་ལབ་ན། གསལ་བ་རྫས་ཐ་དད་པ་དང་ཕན་ཚུན་རྗེས་སུ་མི་འགྲོ་ན། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པའི་ཆ་ཟེར་ལབ་དགོས་རེད་མ་གཏོགས། ཡར་ཁ་ཐུག་ཁ་ཐུག་ཀློག་དུས་དེ་འདྲ་ཞིག་ཀློག་དགོས་རེད་བ། དེ་ཡིན་ན་ཡང་དོན་དག་དེ་རྒན་རིན་པོ་ཆེ་གིས་འདི་ཡང་སེ་གསུང་གི་ཡོད། ཨོ་ད་དེ་གོ་རྒྱུ་དེ་དཔེ་སྟོན་དགོས་རེད་མ་གཏོགས། ད་ག་ཙམ་ང་ཚོ་ཁྱབ་པ་ལོག་པ་ཙམ་གྱིས་འགྲིག་གི་མ་རེད། གོ་རྒྱུ་ག་འདྲ་ཞིག་ནས་སྟོན་དགོས་རེད་ཟེར་ལབ་དུས། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་གསལ་བ་རང་མཚན། ཨ་ནི་དཔེར་ན་ཤིང་གསལ་རྣམས་དང་རྫས་གཅིག་ཏུ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར་ལབ་ཡོང་དུས་གོ་རྒྱུ་ག་རེ་སྟོན་དགོས་རེད་ཟེར་ལབ་ན། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཡིན་ན། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རྫས་སུ་གྲུབ་དགོས་ཀྱི་རེད། དེ་འདྲའི་ལོག་པར་སྣང་བ་དེ་རྫས་སུ་གྲུབ་སོང་ན་ཤིང་འཛིན་རྟོག་པ་མ་འཁྲུལ་བ་ཆགས་འགྲོ་གི་རེད། ཤིང་འཛིན་རྟོག་པ་མ་འཁྲུལ་བ་ཡིན་པ་ཆགས་སོང་ན། ཨ་ནི་ཤིང་གསལ་རྣམས་ཤིང་དང་རྫས་གཅིག་ཏུ་སྣང་ཞིང་གཅིག་ཏུ་སྣང་གི་ཡོད་རེད། གཅིག་ཏུ་སྣང་བ་ནང་བཞིན་དཔེར་ན། ཤ་པ་ཤིང་དུ་འཛིན་པའི་རྟོག་པ་ལ་ཤ་པ་དེ་ཤིང་དང་གཅིག་ཏུ་སྣང་ཡོང་དུས་གོང་ལ་ཤ་པ་ཤིང་དང་གཅིག་གི་ཆགས་དགོས་ཀྱི་རེད། སྣང་བ་ལ་མ་འཁྲུལ་བ་རེད། ཤ་པ་ཤིང་དང་གཅིག་ཆགས་དགོས་ཀྱི་རེད། ཤ་པ་དེ་ཤིང་དང་གཅིག་ཡིན་པ་ཆགས་སོང་ན། ཨ་ནི་ཤིང་དེ་ཤུག་པ་ལ་རྗེས་སུ་འགྲོ་བ་ནང་བཞིན་ཨ་ནི་ཤ་པ་དེ་ཡང་ཤུག་པ་ལ་རྗེས་སུ་འགྲོ་དགོས་ཀྱི་རེད། ཡང་ན། དཔེར་ན་ཤུག་པ་དེ་ཤ་པ་ལ་རྗེས་སུ་མི་འགྲོ་བ་ནང་བཞིན་ཤིང་ཡང་ཤ་པ་ལ་རྗེས་སུ་མི་འགྲོ་བ་ཆགས་དགོས་ཀྱི་རེད། འོ་དེ་འདྲའི་གཅིག་གི་ཐོག་ནས་གོ་བ་ལེན་བྱས་གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་བ་རེད། ཨ་ནི་ཤིང་འཛིན་རྟོག་པ་ལ་གསལ་བ་རྫས་ཐ་དད་པ་ན་ཤིང་དང་རིགས་གཅིག་ཏུ་སྣང་ནས་འདྲེས་པར་སྣང་དུ་ཡོད་རེད། ཁོ་རང་གི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རྫས་སུ་གྲུབ་ན་སྣང་བ་དོན་དམ་དུ་གྲུབ་དགོས་ཀྱི་རེད། སྣང་བ་རང་མཚན་ཡིན་དགོས་ཀྱི་རེད། སྣང་བ་དོན་དམ་དུ་གྲུབ་སོང་ན་སྣང་བ་སྣང་བ་ལྟར་དུ་གནས་དགོས་ཀྱི་རེད། སྣང་བ་སྣང་བ་ལྟར་དུ་གནས་སོང་ན་ཤིང་གསལ་ནང་ཕན་ཚུན་རྣམས་ ནི་ཤིང་འཛིན་རྟོག་པ་དང་ཤིང་དང་རིགས་གཅིག་ཏུ་སྣང་གི་ནི་ཤིང་གསལ་ནང་ཕན་ཚུན་ན་འདྲེས་ནས་སྣང་གི་ཡོད་པ་སོང་ཙང་འདྲེས་པར་སྣང་བས་འདྲེས་དགོས་ཀྱི་རེད། འོ་འདུག་བྱེད་དུས་སྤྱིར་བཏང་ནི་འདྲེས་པར་ལ་སྦྱར་ཚུལ་གཅིག་དང་། ཨ་ནི་ད་ལྟ་རྒན་རིན་པོ་ཆེས་གསུངས་པ་ནང་བཞིན་ད་ལྟ་རྫས་གཅིག་དང་ཐ་དད་ལ་སྦྱར་བྱས་འགྲོ་སྟངས་གཉིས། ད་ལྟ་ཊཱིཀ་ཆེན་གྱི་ནང་ལོགས་ལ་ཡ་གསུང་ཚུལ་གཉིས་ཀ་གསུང་གི་ཡོད་རེད་བ། ཊཱིཀ་ཆེན་གྱི་ཚིག་དེ་ལ་འདི་འདྲ་རེད་འདུག་བ། དེ་འཛིན་གྱི་སྤྱི་བློ་དེ་སྣང་ཡུལ་ལ་མ་འཁྲུལ་བར་འགྱུར་ལ། རེད་བ། ག་རེ་རེད་ཟེར་ན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དོན་དམ་དུ་གྲུབ་ན། ནི་སྤྱི་བློ་མ་འཁྲུལ་བ་ཆགས་དགོས་ཀྱི་རེད། དེ་སྤྱི་བློ་དེ་སྣང་ཡུལ་ལ་མ་འཁྲུལ་བར་འགྱུར་ན། ནི་ཤིང་གི་སྤྱི་བློ་དེ་ལ་ཤིང་གསལ་ནང་རང་བཞིན་འདྲེས་པར་སྣང་གི་ཡོད་རེད། སྣང་བ་ཡིན་ཙང་ཤིང་གསལ་ནང་རང་བཞིན་འདྲེས་དགོས་ཀྱི་རེད། ཡིན་ན་ཡང་ཤིང་གསལ་ནང་རང་བཞིན་འདྲེས་པ་མ་རེད། གཅིག་ལ་གཅིག་རྗེས་སུ་འགྲོ་གི་མ་རེད་ལ། ཕན་ཚུན་འདྲེས་པ་རེད་ཡོད་མ་རེད། འདྲེས་ཡོད་མ་རེད། འདི་ལབ་སྟངས་གཅིག་རེད། ལབ་སྟངས་གཉིས་པ་འདི་ལ་ངས་ད་གིན་དང་པོ་ལབ་པ་ནང་བཞིན་ཤིང་གསལ་ནང་དཔེར་ན་ཤ་པ་ཤིང་དུ་འཛིན་པའི་རྟོག་པ་ལ་ཤ་པ་ཤིང་དང་གཅིག་ཡིན་པ་སྣང་གི་རེད། སྣང་བ་ནང་བཞིན་སྣང་བ་དོན་དམ་དུ་གྲུབ་སོང་ན་ཤ་པ་ཤིང་དང་གཅིག་ཡིན་དགོས་ཀྱི་རེད། དེ་ཡིན་ན་ཤིང་དེ་ཤུག་པ་ལ་རྗེས་སུ་འགྲོ་བ་ནང་བཞིན་ཤ་པ་ཡང་ཤུག་པ་ལ་རྗེས་སུ་འགྲོ་དགོས་ཀྱི་རེད་ལབ་བྱས། འོ་འདུག་སེ་བྱེད་དུས་གསལ་བ་ནང་ཕན་ཚུན་རྗེས་སུ་འགྲོ་དགོས་ཀྱི་རེད་གསུངས་བྱས། དེ་རྗེས་སུ་མི་འགྲོ་བ་ཡིན་ཙང་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་ཡོད་མ་རེད། འོ་འདུག་སེ་བྱས་ནས་གསུང་རྒྱུ་བྱས། དེ་རྒན་རིན་པོ་ཆེ་གསུང་སྟངས་དེ་གཉིས་ཀ་ཕ་གི་ལ་ཡ་ཊཱིཀ་ཆེན་ལ་འདུག་ཡ་ཊཱིཀ་ཆེན་ལ་ཡོད་རྒྱུ་དེ་དང་ཏོག་ཙམ་འདྲ་གི་མ་རེད། ད་ཁྱོད་རང་ཚོ་གོ་བ་ལེན་སྟངས་ཡག་པོ་བྱེད་དགོས་རེད་མ་གཏོགས། ཊཱིཀ་ཆེན་གྱི་བཤད་པ་དང་པོ་དེ་ལ་ག་རེ་ཡོད་རེད་ཟེར་ལབ་ན། ཤིང་འཛིན་རྟོག་པ་ལ་སྣང་བ་དོན་དམ་དུ་གྲུབ་སོང་ན་ཤིང་འཛིན་རྟོག་པ་མ་འཁྲུལ་བ་ཆགས་ནས། ཤིང་འཛིན་རྟོག་པ་ལ་ཤིང་གསལ་རྣམས་རང་བཞིན་འདྲེས་པ་སྣང་བ་ནང་བཞིན་རང་བཞིན་འདྲེས་དགོས་ཀྱི་རེད་ཟེར་ནས་ཁ་ཐུག་ཤིང་གསལ་ཁོ་རང་ལ་སྦྱར་ནས་ལབ་སྟངས་གཅིག་ཨ་ནི་རྒན་རིན་པོ་ཆེ་གི་གསུང་སྟངས་ནང་བཞིན་ན་འདི་ཐར་ལམ་གསལ་བྱེད་ཀྱི་གསུང་ཚུལ་དེ་རེད། དེ་ཊཱིཀ་ཆེན་གྱི་བཤད་ཚུལ་གཉིས་པ་དེ་རེད། ཊཱིཀ་ཆེན་གྱི་གསུང་ཚུལ་གཉིས་པ་ཞིག་བཀོད་བཞག་ཡོད་རེད། ཐར་ལམ་གསལ་བྱེད་ཀྱི་གསུང་ཚུལ་གཅིག་མ་གཏོགས་བཀོད་མི་འདུག་བ། ཐར་ལམ་གསལ་བྱེད་ཀྱི་གསུང་ཚུལ་ནང་བཞིན་བྱས་ཡོང་དུས་ཡང་། ཨ་ནི་དཔེར་ན་ཤ་པ་ཤིང་དུ་འཛིན་པའི་རྟོག་པ་ལྟ་བུ་ལ་ཤ་པ་དེ་ཤིང་དང་གཅིག་ཏུ་སྣང་གི་རེད། དེ་གཅིག་ཏུ་སྣང་བ་ནང་བཞིན་སྣང་བ་ལྟར་དུ་གྲུབ་སོང་ན་ཤ་པ་ཤིང་དང་གཅིག་ཡིན་པ་ཆགས་བྱས། ཨ་ནི་ཤིང་དེ་ཤུག་པ་ལ་རྗེས་སུ་འགྲོ་བ་ནང་བཞིན་ཤ་པ་ཡང་ཤུག་པ་ལ་རྗེས་སུ་འགྲོ་ནས་ཤིང་གསལ་ནང་ཕན་ཚུན་རྗེས་སུ་འགྲོ་ཞིང་། ཨ་ནི་གཅིག་ལ་གཅིག་རྗེས་སུ་འགྲོ་བ་ཆགས་དགོས་ཀྱི་འདུག་ཟེར་ལབ་བྱས། རྟགས་གསལ་བཏང་སྟངས་གཉིས་སླེབས་ཀྱི་རེད་བ། འོ་འདུག་སེ་བྱས་ནས་གོ་བ་ལེན་སྟངས་དེ་འདྲ་ཞིག་རེད། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། དེ་དང་རྫས་ཐ་དད་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་རང་གི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། ད་འདི་ཕྱི་རོལ་བྱེ་བྲག་པ་ལ་སོགས་པའི་འདོད་པ་ནང་བཞིན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་སྤྱི་རེད། ཤིང་གསལ་རང་མཚན་པ་རྣམས་བྱེ་བྲག་རེད། རེད་པ། དེ་འདྲ་ཡིན་ཙང་ནི། གལ་སྲིད་སྤྱི་གསལ་གཉིས་པོ་དེ། ལོག་པར་སྣང་བ་དེ། ཤིང་གསལ་རྣམས་དང་རྫས་ཐ་དད་དུ་ཡོད་རེད་ལབ་ན། རྫས་ཐ་དད་དུ་ཡོད་མ་རེད། ག་རེ་རེད་ཟེར་ན། གསལ་བ་ལ་རྗེས་སུ་འགྲོ་བའི་དེ་འདྲའི་གསལ་བ་དེ་ལ་རྗེས་སུ་འགྲོ་བའི་གསལ་བའི་རྫས་སྤྱི་དེ། རེད་པ། གསལ་བའི་སྤྱི་དེ་སྤྱི་དོན་གཞན། ཨ་ནི་བྱེ་བྲག་པའི་འདོད་པ་ནང་བཞིན་གྱི་སྤྱི་དོན་གཞན་ཅིག་ཡོད་མ་རེད། དེ་གལ་སྲིད་གསལ་བ་ལ་རྗེས་སུ་འགྲོ་བའི་རང་གི་སྤྱི་རྫས་གཞན་ཅིག་ཡོད་ན་ད་སྤྱི་དོན་གཞན་ཟེར་མཁན་དེ་ཆགས་པ་རེད་པ། འོ་འདུག་སེ་བྱེད་དུས་གསལ་བ་ལ་རྗེས་སུ་འགྲོ་བའི་རང་གི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་ཡོད་མ་རེད། འོ་འདུག་སེ་བྱེད་དུས། གསལ་བ་རྣམས་ལ་རྗེས་མི་འགྲོ། རྗེས་འགྲོ་གཞན་ནི་སྣང་བ་མེད། ཞེས་པའི་སྐབས་སུ་རྟགས་སྒྲུབ་ཀྱི་རིགས་པ་གཉིས་བསྟན། འོ་འདུག་སེ་བྱས་ནས། རྩ་བའི་རྟགས་གཅིག་དང་རྟགས་སྒྲུབ་ཀྱི་རིགས་པ་གཉིས་ཀྱི་སྒོ་ནས། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ནི་དོན་དམ་དུ་མེད་པར་སྒྲུབ་པའི་རིགས་པ་དེ་བྱས། ད་རྟགས་འདི་དག་གིས་ཕྱོགས་ཆ་སྒྲུབ་པའི་ཚུལ་འདི་ལྟར་ཡིན་ཏེ། ད་འདི་དཀའ་ལས་ཁག་ས་ཅིག་རེད་པ། རྟགས་འདི་དག་གིས་ཟེར་ཡག་གི་འདི་སྒྲ་དག་སྒྲ་འཇུག་ས་འདི་ལ། རྩ་བའི་རྟགས་དོན་དམ་དུ་མེད་དེ་ཟེར་ཡག་གི་རྟགས་གཅིག་དང་། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པར་སྒྲུབ་པ་དང་རྫས་ཐ་དད་དུ་མེད་པར་སྒྲུབ་པའི་རྟགས་གསུམ་ཡོད་དུས། རྟགས་འདི་དག་གིས་ཕྱོགས་ཆོས་དང་ཁྱབ་པ་སྒྲུབ་པའི་ཚུལ་འདི་ལྟར་ཡིན་ཏེ། ཤིང་གི་སྤྱི་བློ་དེ་མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་ཡིན་པའི་ཕྱིར་རང་རྒྱུད་འཕེན་ནོ་གསུངས། ད་རྡོག་རྡོག་ཞེ་པོ་ཅིག་གསུངས་པ་རེད། རེད་པ། ཤིང་གི་སྤྱི་བློ་འཁྲུལ་ཤེས་མ་ཡིན་པར་ཐལ་ཟེར་བ། དོན་དག་དེ་ལ་ཤིང་གི་སྤྱི་བློ་ཆོས་ཅན། འཁྲུལ་ཤེས་མ་ཡིན་པར་ཐལ། ཁྱོད་ལ་སྣང་བ་རང་མཚན་ཡིན་པའི་ཕྱིར་ཟེར་དགོས་རེད་པ། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་ཡིན་པའི་ཕྱིར་གསུངས། ག་རེ་རེད་ཟེར་ན། ཤིང་མ་ཡིན་པ་ལས་ལོག་པར་སྣང་བ་རང་མཚན་ཡིན་ན། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དོན་དམ་དུ་གྲུབ་དགོས་ཀྱི་རེད། སྣང་བ་དོན་དམ་དུ་གྲུབ་སོང་ན། སྣང་བ་སྣང་བ་ལྟར་དུ་གནས་དགོས་ཀྱི་རེད། དོན་དམ་དུ་གྲུབ་པ་རེད་པ་ཁོ། སྣང་བ་སྣང་བ་ལྟར་དུ་གནས་སོང་ན། ཨ་ནི་ཤིང་གི་སྤྱི་བློ་དེ་མ་འཁྲུལ་བ་ཆགས་པ་རེད། ཁོ་ལ་གང་སྣང་བ་དེ་སྣང་བ་ལྟར་དུ་གྲུབ་བསྡད་ཡོད་པ་སོང་ཙང་སྣང་ཡུལ་ལ་མ་འཁྲུལ་བ་ཆགས་པ་རེད། སྣང་ཡུལ་ལ་མ་འཁྲུལ་བ་ཆགས་པ་ད་ག་རང་གི་མ་འཁྲུལ་བ་ཆགས་པ་རེད། རང་རྒྱུད་དེ་ག་འདྲ་ཞིག་ནས་འཕེན་གྱི་རེད་ཟེར་ལབ་ན། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་མ་ཡིན་པར་ཐལ། རང་མ་ཡིན་ཏེ། ཤིང་གི་སྤྱི་བློ་དེ་འཁྲུལ་ཤེས་ཡིན་པའི་ཕྱིར་ཟེར་དགོས་རེད། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་མ་ཡིན་ཏེ། ཤིང་གི་སྤྱི་བློ་འཁྲུལ་ཤེས་ཡིན་པའི་ཕྱིར་ཟེར་ལབ་ཡོང་དུས་རང་རྒྱུད་ཀྱི་རྟགས་དེ་དེ་རེད། རེད་པ། ད་ང་རང་ཚོས་རང་རྒྱུད་འཕེན་ཚུལ་གཅིག་པོ་གཅིག་ད་ཁོ་ལས་སླ་པོ་ཞེ་པོ་ཅིག་རེད། རེད་པ། ཐལ་འགྱུར་དེ་གིས་རྟགས་ལོག་ཆོས་ལ་བཀོད། ཆོས་ལོག་རྟགས་སུ་བཀོད་བཞག་དུས་ད་ག་རང་རང་རྒྱུད་འཕེན་པ་རང་རེད། ཡིན་ན་ཡང་ང་རང་ཚོ་དཀའ་ལས་ཁག་ས་ཅིག་ག་རེ་ཁག་གི་འདུག་ཟེར་ལབ་ན། ཨ་ནི་རང་རྒྱུད་ཀྱི་རྟགས་དེ་ག་རེ་རེད། ཨ་ནི་ཐལ་འགྱུར་དེ་ག་རེ་རེད། དེ་འདྲའི་ཐལ་འགྱུར་འདི་ཨ་ནི་སོང་ས་གི་ཕྱི་རྒོལ་ཡང་དག་དང་རང་རྒྱུད་ཀྱི་རྟགས་དེ་སོང་ས་གི་ཕྱི་རྒོལ་ཡང་དག་དེ། ཡི་གེ་རྟགས་སྒྲུབ་རེད་བ། རྩ་བའི་རྟགས་དང་རྟགས་སྒྲུབ་ཀྱི་རིགས་པ་གཉིས་པོ་དེ་གི་རྟགས་འདི་དག་གིས་ཕྱོགས་ཆོས་སྒྲུབ་པའི་རྟགས་ཡིན་པའི་ཕྱིར་ཟེར་གི་བ་རེད། ཕྱོགས་ཆོས་དང་ཁྱབ་པ་སྒྲུབ་པའི་རྟགས་རེད་བ། དེ་ཡིན་དུས་གོང་ལ་ག་རེ་དཀའ་ལས་ཁག་གི་འདུག་ཟེར་ལབ་ན། དེ་འདྲའི་སྐབས་ཀྱི་ཕྱི་རྒོལ་ཡང་དག་དེ་གིས་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་མ་ཡིན་པ་རྟོགས་པའི་ཕྱིར་ཟེར་གི་བ་རེད་ད། ཡི་གེ་རྩ་བའི་རྟགས་ལ་ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དོན་དམ་དུ་མེད་པར་སྒྲུབ་ས་གི་རྟགས་ཅིག་རེད་བ། དོན་དམ་དུ་མེད་པར་སྒྲུབ་པའི་ནི་ཕྱོགས་ཆ་སྒྲུབ་པའི་གི་ཕྱི་རྒོལ་ཡང་དག་དེ་གི་ཡང་ཕྱོགས་ཆོས་དང་ཁྱབ་པ་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་ལ་ནི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་རྟོགས་པ་ཡིན་པའི་ཕྱིར་ཟེར་གི་བ་རེད། ཕྱི་རྒོལ་ཡང་དག་དེ་གི་རྟགས་བསྒྲུབ་བྱ་རྟོགས་པ་དེའི་ཚེ། ཕྱི་རྒོལ་ཡང་དག་དེ་གི་བསྒྲུབ་བྱ་རྟོགས་པ་དེའི་ཚེ་ན། ཤིང་མ་ཡིན་ལོག་པར་སྣང་བ་རང་མཚན་མ་ཡིན་ཏེ། ཤིང་གི་སྤྱི་བློ་དེ་འཁྲུལ་ཤེས་ཡིན་པའི་ཕྱིར་ཟེར་ལབ་ཡོང་དུས། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་མ་ཡིན་པ་རྟོགས་ཀྱིས་ཨ་ནི་ཡ་གི་ཕྱོགས་ཆོས་གྲུབ་དགོས་ཀྱི་འདུག་ཨ་ཟེར། ཕྱོགས་ཆོས་གྲུབ་པའི་རྗེས་ལ་ཡ་བསྒྲུབ་བྱ་གྲུབ་དགོས་ཀྱི་འདུག་ཨ་ཟེར། དེ་འདྲ་ཡིན་ཙང་ཨ་ནི་དཀའ་ངལ་ག་རེ་འདུག་ཟེར་ལབ་ན། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་མ་ཡིན་པ་རྟོགས་ཚར་དུས། ཤིང་མ་ཡིན་ལས་ལོག་པར་སྣང་བ་རེད་བ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་མ་ཡིན་པ་རྟོགས་དུས། ཤིང་མ་ཡིན་ལས་ལོག་པར་སྣང་བ་ཨ་ནི་དོན་དམ་བདེན་པ་མ་ཡིན་པ་རྟོགས་དགོས་ཀྱི་འདུག་ཨ་ཟེར། དགོས་ཀྱི་རེད་དགོས་ཀྱི་མ་རེད། དོན་དམ་པར་དོན་བྱེད་ནུས་པའི་ཆོས་དོན་དམ་བདེན་པའི་མཚན་ཉིད། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད་ཅེས་བཤད་ཡོད་རེད་བ། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་སྤྱི་མཚན་གྱི་མཚན་ཉིད། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་དེ་རང་མཚན་གྱི་མཚན་ཉིད་རེད་བ། དེ་འདྲ་ཡིན་ཙང་དཔེར་ན། ག་རེ་རྟགས་སུ་བཏང་དགོས་པ་རེད་ཟེར་ལབ་ན། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་མ་ཡིན་པ་རྟོགས་ཡོང་དུས། རང་མཚན་ཡིན་པ་ཁེགས་ཡོང་དུས་གོང་ལ། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་ཁེགས་དགོས་ཀྱི་འདུག་ཟེར། དེ་འདྲ་ཡོང་དུས་སྤྱི་མཚན་ཡིན་པ་རྟོགས་དགོས་ཀྱི་འདུག་ཟེར། སྤྱི་མཚན་ཡིན་པ་རྟོགས་ཡོང་དུས་གོང་ལ་ཨ་ནི་ག་རེ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། ཨ་ནི་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲའི་བཅད་བྱ་ཁེགས་ཡོང་དུས་དོན་དམ་དུ་གྲུབ་པ་ཁེགས་འགྲོ་གི་འདུག་ཟེར་ལབ་ནས། གང་བྱས་ཕྱོགས་ཆོས་གྲུབ་ཡོང་དུས་གོང་ལ། ཕྱོགས་ཁྱབ་གྲུབ་ཡོང་དུས་གོང་ལ་རྟགས་ཀྱི་བསྒྲུབ་བྱ་རྩ་བའི་བསྒྲུབ་བྱ་རྟོགས་འགྲོ་གི་འདུག་ཟེར་ལབ་བྱས་རྟགས་གསལ་བཏང་གི་ཡོད་རེད། གོ་གི་འདུག་བ། དེ་ལ་ཡ་རང་མཚན་གྱི་མཚན་ཉིད་དང་སྤྱི་མཚན་གྱི་མཚན་ཉིད། ཨ་ནི་དོན་དམ་བདེན་པའི་མཚན་ཉིད་དང་ཀུན་རྫོབ་བདེན་པའི་མཚན་ཉིད་དེ་ཚོ་འཇོག་ཚུལ་མང་པོ་འདུག་འདི་དེ་ཁ་སང་ཁོང་ཚོ་དྲི་བ་མང་པོ་བཟོས་བཞག་འདུག་དེ་དོན་དག་དེ་ལ་དཀའ་ངལ་འདི་འདྲས་ཅིག་རེད། གོ་གི་འདུག་བ། དེ་ལ་ཡ་དྲི་བ་མང་པོ་བཟོས་ནས་བཏང་གི་འདུག་དེ་གདན་ས་གཞན་དག་དེ་ཚོས། དེ་བྱེད་དུས་གོང་ལ་ཡ་དཀའ་ངལ་ཆེན་པོ་འདུག་དེ་ལ་ཨ་ནི་རང་མཚན་ཡིན་པ་ཁེགས་ཚུལ་དང་། དོན་དམ་པར་དོན་བྱེད་ནུས་པ་ཡིན་པ་ཁེགས་ཚུལ། རང་མཚན་དེ་ཡིན་པ་ཁེགས་ཡོང་དུས་རྟོག་པས་བཏགས་ཙམ་དུ་གྲུབ་དགོས་ཀྱི་འདུག་རྟོག་པས་བཏགས་ཙམ་དུ་གྲུབ་ཡོང་དུས་ཙམ་སྒྲའི་བཅད་བྱ་རྟོག་པས་བཏགས་པ་ཙམ་མ་གཏོགས་དོན་རང་ངོས་ནས་མེད་པ་དུ་གྲུབ་དགོས་ཀྱི་འདུག་དོན་རང་ངོས་ནས་མེད་པ་གྲུབ་ཡོང་དུས་དོན་དམ་པར་དོན་བྱེད་ནུས་པ་དེ་ཁེགས་དགོས་པའི་བཟོ་འདྲ་ཅིག་དོན་དམ་པར་དོན་བྱེད་ནུས་པ་ཁེགས་སོང་ན་དོན་དམ་དུ་གྲུབ་པ་ཁེགས་པའི་བཟོ་འདྲ་ཅིག་དེ་ཕྱོགས་ཆ་གྲུབ་ཡོང་དུས་རྟགས་སྒྲུབ་ཀྱི་རིགས་པ་གི་ཨ་ནི་ཕྱོགས་ཆ་སྒྲུབ་པའི་རྟགས་སྒྲུབ་ཀྱི་རིགས་པ་གི་བསྒྲུབ་བྱ་གྲུབ་ཡོང་དུས་གོང་ལ་རྩ་བའི་རྟགས་ཀྱི་བསྒྲུབ་བྱ་གྲུབ་ཡོང་ངེས་ཀྱི་བཟོ་འདྲ་ཅིག་གི་འདུག་དེ་འདྲ་ཡིན་ཙང་བདེ་པོ་རང་མི་འདུག་འདི་དཀའ་ལས་ཁག་ས་གཅིག་རེད། རང་རྒྱུད་འཕེན་ནོ་གསུངས་ཀྱི་རེད། དོན་དག་འདི་འདི་རེད། ད་ཡང་ཡང་རྟགས་གསལ་འདི་འདྲས་ཅིག་བཏང་ཡོང་གི་རེད། ར། འོ་ཡ། ཨ་ནི་གངས་རི་སྔོན་པོ་སྣང་བའི་དབང་ཤེས་དེ་འཁྲུལ་ཤེས་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་ལ་སྣང་བ་རང་མཚན་ཡིན་པའི་ཕྱིར། གངས་རི་སྔོན་པོ་སྣང་བའི་དབང་ཤེས་ལ་སྣང་བ་རང་མཚན་མ་རེད་པས། རེད་མ་རེད། ཁོ་སྒྲུབ་འཇུག་རེད་བ། གངས་རི་སྔོན་པོ་སྣང་བའི་དབང་ཤེས་ལ་སྣང་བ་དོན་དམ་དུ་ཨ་གྲུབ། སྣང་བ་སྣང་བ་ལྟར་དུ་ཨ་གྲུབ། འོ་འདུག་སེ་བྱས་ནས་རྟགས་གསལ་བཏང་གི་འདུག་གངས་རི་སྔོན་པོ་སྣང་བའི་དབང་ཤེས་ལ་སྣང་བ་རང་མཚན་ཡིན་ཟེར་མ་རེད་པས། ག་འདྲ་ཟེར་དགོས་པ་རེད། རེད་བ། དེ་མ་ཚད་ཨ་ནི་ད་ལྟ་འདི་མདོ་སེམས་ཐུན་མོང་གི་ལུགས་ནང་བཞིན་བྱས་ནས་ཕྱིན་པ་ཡིན་ན། ཨ་ནི་བུམ་འཛིན་རྟོག་པ་ལ་སྣང་བ་རང་མཚན་མ་ཡིན་པར་ཐལ། བུམ་འཛིན་རྟོག་པ་ལ་སྣང་བ་རང་མཚན་མ་ཡིན་པར་ཐལ། བུམ་འཛིན་རྟོག་པ་དེ་ནི་འཁྲུལ་ཤེས་ཡིན་པའི་ཕྱིར། རེད་བ། བུམ་འཛིན་རྟོག་པ་དེ་འཁྲུལ་ཤེས་ཡིན་པར་ཐལ། ཨ་ནི་བུམ་འཛིན་རྟོག་པ་ལ་བུམ་འཛིན་བུམ་པ་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཕྱིར། སྣང་གི་རེད་སྣང་གི་མ་རེད། བུམ་འཛིན་རྟོག་པ་ལ་བུམ་པ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་རེད་སྣང་གི་མ་རེད། སེམས་ཙམ་པའི་ལུགས་ལ། སྣང་གི་ཡོད་རྒྱུ་རེད། ང་རང་ཚོའི་སྔོ་འཛིན་མིག་ཤེས་ལ་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་སྣང་ཟེར་ལབ་མ་རེད་པས། གཞུང་མང་པོ་ལ་ཡོད་དྲན་སོང་ད། བྱས་ཙང་སྔོ་འཛིན་མིག་ཤེས་ལ་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་ན། ད་དེ་སེམས་ཙམ་པའི་ལུགས་ལ་ཡ་སྔོ་འཛིན་མིག་ཤེས་ཆོས་ཅན། ཡ་སྔོན་པོ་ལ་འཁྲུལ་ཤེས་ཡིན་པར་ཐལ་བཏང་ཡོང་དགོས་ཀྱི་འདུག་ཨ། ད་དེ་ལ་ལན་རྒྱག་སྟངས་གཅིག་བྱས་ན། སྔོན་པོ་ལ་འཁྲུལ། འཁྲུལ་ཀྱང་སྔོན་པོ་ལ་འཁྲུལ་ཤེས་མ་ཡིན་ཟེར་ནས་ལབ་ཡ་ཟེར་མ་གཏོགས་ལྷག་མི་འདུག་གོ་གི་འདུག་ཨ། སྔོན་པོ་ལ་འཁྲུལ་ཀྱང་སྔོན་པོ་ལ་འཁྲུལ་ཤེས་མ་ཡིན་ཟེར་ནས་ལབ་ན་མ་གཏོགས། དཔེར་ན་ཆོས་དེ་ལ་འཁྲུལ་ཤེས་ཡིན་ན་ཆོས་དེ་ལ་ཚད་མ་མ་ཡིན་པས་ཁྱབ་ཟེར་ལབ་པ་རེད། ཡིན་པ། ཆོས་དེ་ལ་འཁྲུལ་ཤེས་ཡིན་ན་ཆོས་དེ་ལ་ཚད་མ་མ་ཡིན་པས་ཁྱབ་ཟེར་ལབ་པ་རེད་པ། སྔོ་འཛིན་མིག་ཤེས་སྔོན་པོ་ལ་ཚད་མ་ཡིན་ཤག་ཡིན་ཐག་ཆོད་རེད་པ། དེ་བྱེད་དུས་སྔོ་འཛིན་མིག་ཤེས་ལ་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་སྣང་ཡོང་དུས་སྔོ་འཛིན་མིག་ཤེས་སྔོན་པོ་ལ་འཁྲུལ་བར་ཐལ་བཏང་གི་རེད་བ། དེ་ལ་ཁྱབ་པ་མ་བྱུང་ན། ཨ་ནི། འོ་ན་སྔོན་པོ་ལ་འཁྲུལ་བའི་བློ་མེད་པར་ཐལ་བཏང་གི་རེད་བ། འོ་ན་སྔོན་པོ་ལ་འཁྲུལ་ན་སྔོན་པོ་ལ་ལོག་པ་ཞུགས་དགོས་པར་ཐལ་བཏང་གི་རེད་བ། དཔེར་ན་སྔོན་པོ་རྟག་པར་འཛིན་པའི་རྟག་འཛིན་དེ་སྔོན་པོ་ལ་འཁྲུལ་བའི་རེད་བ། འཁྲུལ་རྟགས་ག་རེ་ཟེར་ན་སྔོན་པོ་རྟག་པར་ཡིན་པ་སྣང་གི་ཡོད་རེད། དེ་རེད་བ། སྣང་གི་རེད་མ་གཏོགས་འཛིན་པའི་ཆ་ནས་མ་རེད་བ། འོ་འདུག་སེ་དེ་གོང་ལ་ད་བསམ་བློ་འདུག་སེ་བྱས་ནས་བཏང་རྒྱུ་བྱས་རེད་བ། དཀའ་ལས་ཁག་པོ་ཡོང་གི་འདུག་ད་འདི་ལ་ཡ་ཤིང་གི་སྤྱི་བློ་དེ་མ་འཁྲུལ་བ་ཡིན་པར་འདོད་ཟེར་ལབ་ན། རེད་བ། ཁ་ཅིག་དེ་གིས། ཨ་ནི་ཤིང་གི་སྤྱི་བློ་ཆོས་ཅན། ཁྱོད་ལ་རང་གི་གཟུང་ཡུལ་ཆ་ཅན་དུ་མི་སྣང་བར་ཐལ། འདོད་པ་དེའི་ཕྱིར། རེད་བ། ཁྱོད་རང་མ་འཁྲུལ་བ་རེད་བ་ཟེར། ཁོ་རང་གི་གཟུང་ཡུལ། རེད་བ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་རེད། དེ་འདྲའི་སྣང་བ་དེ་ཆ་ཅན་རགས་པའི་རྣམ་པ་ཅན་དུ་མི་སྣང་བར་ཐལ། འདོད་པ་དེའི་ཕྱིར། ཁྱབ་པ་ཡོད་དེ། ཆ་ཅན་རགས་པའི་རྣམ་པ་ཅན་དུ་བློ་གང་ལ་སྣང་ཡང་ཆ་དང་ཆ་ཅན་རྣམ་པ་མི་འདྲ་བར་སྣང་བས་ཁྱབ་པས། ཆ་དང་ཆ་ཅན་ཆོས་ཅན། རྫས་ཐ་དད་དུ་ཐལ། བློ་མ་འཁྲུལ་བའི་གཟུང་ངོར་སོ་སོར་སྣང་བའི་ཕྱིར་ཞེས་པས་གནོད་པར་འགྱུར་རོ་གསུངས། རེད་བ། ཆ་ཅན་རགས་པའི་རྣམ་པ་ཅན་དུ་བློ་གང་ལ་སྣང་ཡང་ཟེར་ལབ་དུས། དཔེར་ན་ང་རང་ཚོའི་ནམ་རྒྱུན་བདེན་པ་ག་རེ་ཟེར་གྱི་ཡོད་བ་གི་ལ། གཅིག་དེ་འདྲའི་ག་དུས་དུ་བ་ལ་གཅིག་ཡོད་རེད། དེ་ཚིག་དེ་ཉིད་ད་གསལ་པོ་འགྲོ་མ་སོང་བ་དེ་འདྲ་པོ་འདྲ་པོ་ཡོད་རེད། ཨ་ནི་ག་རེ་རེད་ཟེར་ལབ་ན། དཔེར་ན་ང་རང་ཚོའི་བུམ་པ་ཆ་ཅན་ཡིན་པ་སྣང་ཡོང་ན། རྟོག་པ་དེ་ལ། བུམ་པ་ཆ་ཅན་ཡིན་པ་རྟོག་པ་དེ་ལ་སྣང་ན་མངོན་སུམ་གང་ཡིན་ན་ཡང་རེད་བ། རྟོག་པ་ཡི་མངོན་སུམ་གང་ཡིན་ན་ཡང་ཆ་ཅན་ལ་སྣང་ཡང་ཆ་ཅན་ཡིན་པ་སྣང་ཡོང་དུས། ཆ་དང་ཆ་ཅན་སོ་སོ་ནས་སྣང་དགོས་ཀྱི་འདུག་བ། རེད་བ། བུམ་པ་ལ་ཆ་ཤས་ཡོད་པ། ཆ་ཤས་དེ་ལ་ལྟོས་ཏེ་ཁོ་ཆ་ཅན་ཡིན་པ། ཆ་ཅན་རགས་པའི་རྣམ་པ་ཅན་དུ་སྣང་སོང་ན་ཆ་དང་ཆ་ཅན་གཉིས་ཨ་ནི་མི་འདྲ་བ་སྣང་དགོས་ཀྱི་རེད། ག་རེ་རེད་ཟེར་ལབ་ན། ཆ་ཤས་དེ་ལ་ལྟོས་ཏེ་ཆ་ཅན་ཡིན་པ་དང་། ཨ་ནི་ཆ་ཤས་དེ་ཁོའི་ཆ་ཅན་དེ་གི་ཆ་ཡིན་པ་དང་། ཆ་ཅན་དེ་ཆ་ཤས་དེ་དག་ཚོགས་པའི་ཨ་ནི་སྤྱི་ཡིན་པ་ལྟ་བུ་ཅིག་ཚོགས་པའི་དཔེར་ན་རེད་བ། ཚོགས་པ་ཡིན་པ་ལྟ་བུ་ཅིག་སྣང་དགོས་དུས་ཆ་དང་ཆ་ཅན་རྣམ་པ་མི་འདྲ་བ་སྣང་གི་རེད། སྣང་བས་ཁྱབ་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི། ཤིང་གི་སྤྱི་བློ་དེ་ལ་རང་གི་གཟུང་ཡུལ་ཆ་ཅན་གྱི་རྣམ་པ་ཅན་དུ་སྣང་སོང་ན། ཨ་ནི། ཆ་དང་ཆ་ཅན་མི་འདྲ་བ་སྣང་གི་ཡོད་པ་སོང་ཙང་ཆ་དང་ཆ་ཅན་གཉིས་པོ་དེ་ཐ་དད་དུ་སྣང་དགོས་ཀྱི་རེད། ཆ་དང་ཆ་ཅན་ཐ་དད་དུ་སྣང་སོང་ན། ཆ་དང་ཆ་ཅན་རྫས་ཐ་དད་ཆགས་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཤིང་གི་སྤྱི་བློ་མ་འཁྲུལ་བ་ཁས་བླངས། དེའི་སྣང་ངོ་ལ་ཆ་དང་ཆ་ཅན་ཨ་ནི་སོ་སོ་ནས་སྣང་བ་ཁས་བླངས་ནས་ཐ་དད་དུ་སྣང་བ་ཁས་བླངས་པ་ཡིན་ན། ཨ་ནི་ཆ་དང་ཆ་ཅན་གཉིས་པོ་དེ་ཆོས་ཅན། བློ་མ་འཁྲུལ་བ་ལ་སོ་སོར་སྣང་བ་ཡིན་ཙང་བློ་མ་འཁྲུལ་བ་ལ་རྫས་ཐ་དད་དུ་སྣང་བ་རེད། བློ་མ་འཁྲུལ་བ་ལ་རྫས་ཐ་དད་དུ་སྣང་བ་ད་ག་རང་གིས་རྫས་ཐ་དད་དུ་བཞག་དགོས་པ་ཡིན་ཙང་བློ་མ་འཁྲུལ་བའི་གཟུང་ངོར་སོ་སོར་སྣང་བའི་རྒྱུ་མཚན་གྱིས་རྫས་ཐ་དད་ཡིན་པ་ཆགས་འགྲོ་གི་རེད། ཆ་དང་ཆ་ཅན་ལ་རྫས་ཐ་དད་མ་ཡིན་པས་ཁྱབ་ཀྱི་རེད། རེད་པ། རྫས་ཐ་དད་ལ་ཆ་དང་ཆ་ཅན་ཡོང་ས་ཡོད་མ་རེད། ཆ་ཟེར་ཡ་དེ་ཆ་ཤས་ལ་བཞག་དགོས་ཀྱི་རེད། ཆ་ཅན་ཟེར་ཡ་དེ་ཆ་ཤས་དེ་དག་ཚོགས་པའི་ཚོགས་པ་ལ་བཞག་དགོས་པ་ཡིན་ཙང་ཨ་ནི་ཆ་དང་ཆ་ཅན་གཉིས་པོ་དེ་བདག་གཅིག་གི་འབྲེལ་བ་གྲུབ་དགོས་ཀྱི་རེད་པ། འོ་འདུག་སེ་རེད། བདག་གཅིག་འབྲེལ་གྱི་འབྲེལ་བ་གྲུབ་དགོས་ཀྱི་རེད། ཞེས་པས་གནོད་པར་འགྱུར་རོ། དེ་གསུངས་དུས་དོན་དག་དེ་ཤིང་གི་སྤྱི་བློ་དེ་ལ་ནི་རང་གི་གཟུང་ཡུལ་དེ་ཆ་ཅན་དུ་མི་སྣང་ཞེས་པའི་དོན་རེད་པ། རང་གི་གཟུང་ཡུལ་ཆ་ཅན་དུ་སྣང་གི་རེད། སྤྱིར་བཏང་བྱས་ན། ག་འདྲས་སྣང་གི་རེད་ཟེར་ལབ་ན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་གསལ་མཐའ་དག་ལ་རྗེས་སུ་འགྲོ་བ་ལྟ་བུ་སྣང་གི་ཡོད་པ་སོང་ཙང་རྗེས་སུ་འགྲོ་བ་པོ་དང་རྗེས་སུ་འགྲོ་བྱ་ཨ་ནི་སོ་སོ་ནས་སྣང་གི་ཡོད་པ་སོང་ཙང་ཆ་དང་ཆ་ཅན་ཨ་ནི་སོ་སོ་ནས་སྣང་གི་རེད། རེད་དེ། ཨ་ནི་ཁྱོད་རང་ལྟར་ན་ཨ་ནི་ཆ་དང་ཆ་ཅན་ཨ་ནི་མངོན་སུམ་དུ་བཞག་པ་ཡིན་ན། ད་དེ་བློ་མ་འཁྲུལ་བ་བཞག་པ་ཡིན་ན་ཨ་ནི་ཆ་དང་ཆ་ཅན་སོ་སོ་མི་སྣང་བ་ཐལ་དགོས་ཀྱི་རེད། མི་སྣང་བ་ཁས་ལེན་དགོས་ཀྱི་རེད་གསུངས་རྒྱུ་བྱས། རྟོག་པ་ལ་དེ་འདྲ་དུ་སྣང་བའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། རྟོག་པ་ཁོ་རང་དེ་ལྟར་དུ་སྣང་བའི་ཆ་ལ་འཁྲུལ་བ་ཡིན་ཙང་དེ་ལྟར་དུ་སྣང་སོང་ན་ཡང་རྫས་ཐ་དད་ཡིན་པའི་དོན་ལ་རྫས་ཐ་དད་ཡིན་དགོས་ཀྱི་མ་རེད། གནོད་པར་འགྱུར་རོ། དེས་ན་བློ་མ་འཁྲུལ་བ་ལ་གསལ་བ་ནང་ཕན་ཚུན་རྗེས་སུ་འགྲོ་བ་དང་། གསལ་བ་དང་སྤྱི་དོན་གཞན་གང་རུང་དུ་སྣང་བར་ཐལ། ད་ཁྱོད་རང་གིས་ཤིང་འཛིན་རྟོག་པ་དེ་བློ་མ་འཁྲུལ་བ་ཡིན་པ་ཁས་བླངས་ན། ཨ་ནི་ཤིང་འཛིན་རྟོག་པ་ལ་ཤིང་གསལ་ནང་ཕན་ཚུན་ཨ་ནི་རྗེས་སུ་འགྲོ་བ་སྣང་བའམ། ཡང་ན་ཤིང་གསལ་རྣམས་རང་གི་སྤྱི་ཤིང་དེ་དང་དོན་གཞན་རེད་པ། རྫས་ཐ་དད་གང་རུང་དུ་སྣང་བར་ཐལ། ད་དེ་ལ་ཡང་ཤིང་གསལ་ལ་སྐད་ཆ་བཤད་ན་ཤིང་གསལ་ནང་ཕན་ཚུན་རྗེས་སུ་འགྲོ་བ་སྣང་འགྲོ་གི་འདུག་ཤིང་གསལ་རྣམས་རང་བཞིན་འདྲེས་པ་སྣང་འགྲོ་གི་འདུག་སྣང་གི་ཡོད་པ་སོང་ཙང་རང་བཞིན་འདྲེས་པ་ཆགས་འགྲོ་གི་རེད་ཅེས་བྱས། ཡང་ན་གསལ་བ་དང་སྤྱི་དོན་གཞན་གང་རུང་དུ་སྣང་བར་ཐལ་ཟེར་དུས། འོ་ན་སྤྱི་ཤིང་དེ་ཉིད་གསལ་བ་ཨ་ནི་ཤིང་གསལ་རྣམས་ལ་ག་རེ་ཟེར་དགོས་རེད། རྗེས་སུ་འགྲོ་བ་པོ་དང་འགྲོ་བྱར་སྣང་ཡོང་དུས་གོང་ལ་རྫས་ཐ་དད་དུ་སྣང་བྱས་སྤྱི་དོན་གཞན་དུ་སྣང་འགྲོ་གི་འདུག་སྣང་བར་ཐལ། བློ་མ་འཁྲུལ་བའི་གཟུང་ངོར་ཡུལ་ཆ་ཅན་གྱི་རྣམ་པར་མི་འཆར་བ་གང་ཞིག་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ ཤིང་གསལ་སྣང་ལ་རྗེས་སུ་འགྲོ་བ་བློ་མ་འཁྲུལ་བ་ལ་སྣང་བའི་ཕྱིར། ཡུལ་ཆ་ཅན་གྱི་རྣམ་པ་མི་འཆར་བ་ཡིན་ཙང་ནི། དངོས་གནས་བྱས་ན་དོན་གཞན་དུ་སྣང་ཚུལ་མེད་པ་རེད། ད་ནི་ཡུལ་ཆ་ཅན་གྱི་རྣམ་པ་མི་འཆར་བ་དེ་སྒང་དེ་སྒྲུབ། རེད་པ། ཁོ་རང་གི་ཁས་བླངས་ལ་འགྲིག་དགོས་རེད་མ་གཏོགས་བློ་མ་འཁྲུལ་བའི་གཟུང་ངོ་ལ་ཡུལ་ཆ་ཅན་གྱི་རྣམ་པ་མི་འཆར་བྱེད། ཤིང་འཛིན་རྟོག་པ་བློ་མ་འཁྲུལ་བ་མ་ཡིན་གྱི། གལ་སྲིད་མ་འཁྲུལ་བ་ཡིན་ན་ཡུལ་ཆ་ཅན་གྱི་རྣམ་པ་མི་འཆར་བ་དགོས་ཟེར་དེ་རེད། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤིང་གསལ་སྣང་ལ་རྗེས་སུ་འགྲོ་བ་བློ་མ་འཁྲུལ་བ་ལ་སྣང་བའི་ཕྱིར། རེད་པ། ད་སྣང་བ་དེ་རྗེས་སུ་འགྲོ་བ་བློ་མ་འཁྲུལ་བ་ལ་སྣང་བའི་ཕྱིར་ཟེར་དུས་ཁོ་རང་ཁས་ལེན། རེད་པ། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤིང་གསལ་སྣང་ལ་རྗེས་སུ་འགྲོ་བ་བློ་མ་འཁྲུལ་བ་ལ་སྣང་བ་ཁས་ལེན་དགོས་ཀྱི་རེད། ཡུལ་ཆ་ཅན་གྱི་རྣམ་པ་ནི་འཆར་གྱི་མི་འདུག་དེ་འདྲ་ཡིན་ཙང་ད་རྗེས་སུ་འགྲོ་བ་པོ་དང་འགྲོ་བྱར་སྣང་དགོས་ཀྱི་རེད། མ་འགྲོ་སྣང་བ་མ་སྣང་ན་འགྲིག་གི་མི་འདུག་ཤིང་གསལ་སྣང་ཤིང་ཡིན་པ་སྣང་ཡོང་དུས་གོང་ལ་ཡང་ན་གཅིག་ལྟ་བུ་སྣང་དགོས་ཀྱི་རེད། ཡང་ན་ཐ་དད་དུ་སྣང་དགོས་ཀྱི་རེད། ད་དེ་གཉིས་མ་གཏོགས་འགྲོ་ས་མི་འདུག་གསུངས་རྒྱུ་བྱས། རྗེས་སུ་འགྲོ་བ་བློ་མ་འཁྲུལ་བ་ལ་སྣང་བའི་ཕྱིར། འདིའི་ཁ་ཐུག་གི་དོན་དག་དངོས་གནས་དེ་ད་ག་རེ་ཆགས་པ་རེད་ཟེར་ལབ་ན། ཤིང་གི་སྤྱི་བློ་ནི་མ་འཁྲུལ་བ་ཡིན་པ་ཡིན་ན། རེད་པ། ཤིང་གི་སྤྱི་བློ་མ་འཁྲུལ་བ་ཡིན་པ་ཡིན་ན་ཆ་དང་ཆ་ཅན་གྱི་རྣམ་པ་ཅན་དུ་སྣང་མི་རུང་བ་ཡིན་ཙང་ད་གསལ་བ་ནང་ཕན་ཚུན་རང་བཞིན་འདྲེས་པ་སྣང་དགོས་པ་གཅིག་དང་རང་བཞིན་འདྲེས་དགོས་པ་གཅིག་དེ་མི་རུང་བ་རེད། གསལ་བ་ནང་ཕན་ཚུན་རྗེས་སུ་འགྲོ་བ་སྣང་བ་དེ་མི་རུང་བར་ཐལ། རྗེས་སུ་འགྲོ་བ་དེ་མེད་པའི་ཕྱིར། ཁོ་རང་བློ་མ་འཁྲུལ་བ་ཡིན་པའི་ཕྱིར། ད་རྗེས་སུ་འགྲོ་བ་མ་སྣང་བ་ཡིན་ན་ཨ་ནི་སྤྱི་དང་གསལ་བ་གཉིས་རྫས་གཞན་དུ་སྣང་བར་ཐལ། དེ་ཡང་ཨ་ནི་ཁྱོད་རང་དང་འགྲིག་གི་མ་རེད། སྤྱི་དང་གསལ་བ་རྫས་གཞན་དུ་ཡིན་ན་འགྲིག་གི་མ་རེད། རྫས་གཞན་དོན་ལ་རྫས་གཞན་ཆགས་འགྲོ་གི་རེད་ཟེར། འོ་འདུག་སེ་བྱས་ནས་ཅིག་ལབ་དགོས་མེད་འགྲོ་དྲན་གྱི་འདུག་ཡིན་ན་ཡང་འདི་ང་རང་བསམ་བློ་བཏང་ཡག་པོ་ཞིག་བཟོས་མ་གཏོགས་ང་རང་གིས་ཡང་འདི་ཁུངས་ཆུད་པོ་ཞིག་ཡོང་གི་མི་འདུག